དཀའ་ལས་ཁག་མེད་པའི་ཐོག་ནས་སྒྲུབ་ཐུབ་ཡོད། ཞི་གནས་ལྷག་མཐོང་ཟེར་མཁན་དེ་མང་པོ་ཡོད་རེད་དེ། ཐེག་པ་ཆེན་པོའི་དེ་ཞི་གནས་དང་ཕར་ཕྱིན་དྲུག་བསམ་གཏན་གཅིག་པ་རེད། ཤེས་རབ་དང་ལྷག་མཐོང་གཅིག་པ་རེད། བསམ་གཏན་ཟེར་མཁན་དེ་ངོ་བོ་དེ་དམིགས་པ་གཅིག་ཏུ་ཡུན་རིང་དུ་གནས་པ་དེ་བསམ། དེ་ལ་དབྱེ་བ་བྱས་ན་དེ་ནས་གསུམ་ཡོད་རེད་གསུངས་པ་རེད། མཐོང་ཆོས་བདེ་གནས་ཟེར་དུས། བསམ་གཏན་སེམས་སྒོམ་དུས་ལུས་དང་སེམས་ལ་བདེ་པོ་ཡོད་རེད། བདེ་པོ་རེད། ཆགས་ཞེན་མེད་པའི་བདེ་པོ་དེ་ཡོད་ཙང་དེ་གི་ཚེ་འདི་ལ་བདེ་པོ་ཞིག་ཡོད་ཙང་དེ་ལ་མཐོང་ཆོས་བདེ་གནས་རེད། གཉིས་པ་དེ་ཡོན་ཏན་མངོན་པར་སྒྲུབ་པའི་ཡོན་ཏན་མངོན་པར་སྒྲུབ་པའི་བསམ་གཏན་ཟེར་མཁན་དེ། ཞི་གནས་སྒྲུབ་པའི་བསམ་གཏན་ཟེར་ཏིང་ངེ་འཛིན་གྱི་སྟོབས་ཀྱིས། དེ་ནས་སེམས་ཅན་གྱི་ནད་ལ་སོགས་པ་ཞི་བ། ཚེ་རིང་། བརྒྱད་པ་གཅིག་དེ་ལེ་ལོ་རེད། སྒོམ་སྙིང་མི་འདོད་པ། སྒོམ་རྒྱུ་མ་བྱུང་བ། དེའི་གཉེན་པོ་བཞི་ཡོད་རེད། གཅིག་དེ་དད་པ་ཟེར། སྒོམ་ན་དེ་ནས་སྒོམ་བྱེད་ཡ་རེད། ཏིང་ངེ་འཛིན་རེད། ཏིང་ངེ་འཛིན་ལ་ཕན་ཡོན་ཆེན་པོ་ཡོད་རེད་བསམ་པའི་དད་པ། དད་པ་བྱུང་ན་ཏིང་ངེ་འཛིན་སྒོམ་དགོས་རེད་བསམ་པའི་སྒོམ་འདོད་ཡོང་གི་རེད། འདུན་པ་ཟེར་རེད། གཉིས་པ། དད་པ་དང་འདུན་པ་གཉིས་ཡོད་ན་དེ་ནས་ཏིང་ངེ་འཛིན་ངོ་མ་སྒོམ་དགོས་ཀྱི་ཡོད་རེད། བརྩོན་འགྲུས་ཟེར་རེད། གསུམ་པ། དེ་ནས་བཞི་པ་དེ་ཤིན་སྦྱངས་ཟེར། སྒོམ་བསྡད་དུས་དེ་ནས་སེམས་གནས་ཆ་ཡོང་། གནས་ཆ་ཡོང་ཚར་དུས་ཡང་སྒོམ་བསྡད་དུས་ཤིན་སྦྱངས་ཟེར་མཁན་བྱེད་དགོས་རེད། ཤིན་སྦྱངས་ཟེར་རྒྱུ་གཙོ་བོ་དེ་སེམས་བྱུང་གཅིག་རེད། དེ་མེད་དུས་སྒོམ་བྱེད་པ་ལ་སོགས་པའི་དགེ་བ་དེ་བྱེད་ཁག་པོ་ཡོད་རེད། དེ་ཤིན་སྦྱངས་བྱེད་དུས་དགེ་བ་ག་ཚད་བྱས་ན་བྱེད་ཐུབ་མཁན་སེམས་བྱུང་གཅིག་བྱེད་དགོས། དེའི་རྐྱེན་པས་ལུས་ཤིན་སྦྱངས་ཟེར་དུས། ལུས་ལ་རླུང་ཡག་པོ་ཅིག་རྒྱུག་བྱས་ནས་ལུས་པོ་ལ་བདེ་བ་བྱེད་ཀྱི་ཡོད་རེད། ལུས་པོ་ལ་བདེ་བ་བྱེད་ན་སྔན་མ་ལུས་ཀྱི་གནས་ངན་ལེན་ཟེར་དུས་ལུས་ལྗིད་པོ་ཆགས། དགེ་བ་བྱེད་མི་ཐུབ་མཁན། ཁྱད་པར་དུ་སྒོམ་བྱེད་མི་ཐུབ་མཁན་དེ་ལ་ལུས་ཀྱི་གནས་ངན་ལེན་ཟེར་རེད། ད་དེའི་བདེ་བ་དེ་བྱུང་ན་དེ་ནི་ལུས་པོ་ཡང་པོ་ཆགས། དགེ་བ་ག་རེ་བྱེད་དགོས་ན་བྱེད་ཐུབ་མཁན། ཁྱད་པར་དུ་སྒོམ་བྱེད་ཐུབ་མཁན། ཡུན་རིང་པོ་ག་ཚད་ཅིག་སྒོམ་ན་དཀའ་ལས་མེད་མཁན་ཆགས་ཀྱི། དེ་ལ་ཤིན་སྦྱངས། ཤིན་སྦྱངས་ཟེར་མཁན་དེ་བརྩོན་འགྲུས་ཀྱི་འབྲས་བུ་རེད་ལ། ཤིན་སྦྱངས་ཡོད་ན་བརྩོན་འགྲུས་གོང་འཕེལ་དུ་གཏོང་ཐུབ་ཀྱི་ཡོད་རེད། དེ་བརྩོན་འགྲུས་ཀྱི་རྒྱུ་རེད། ཉེས་པ་གཅིག་དེ་བརྗེད་སོང་དེ་རེད། དེའི་གཉེན་པོ་ལ་མ་བརྗེད་པའི་དྲན་པ། དེ་བརྗེད་པ་དང་དྲན་པ་ཟེར་རྒྱུ་དུས་རྒྱུན་དུ་དང་འདྲ་མི་འདྲ། ད་ནི་བརྗེད་པ་ཟེར་གྱི་དེ་དམིགས་པ་ཤོར་སོང་། དཔེར་ན་ད་ལྟ་མེ་ཏོག་སྒོམ་གྱི་ཡོད་རེད། མེ་ཏོག་མ་དྲན་པ་བྱས་ན་དེ་བརྗེད་པ་ཟེར་གྱི་རེད། སྒོམ་ཟེར་གྱི་དེ་དྲན་པ་རང་འདྲ། མེ་ཏོག་ཁོ་རང་ད་ནི་སྒོམ་གྱི་ཡོད་ཚད་དེ་རྟག་པར་མ་ཤོར་བ་བྱེད་དགོས་ཀྱི་རེད། རྟག་པར་དྲན་པ་དེ། སྒོམ་གྱི་དངོས་གཞི་ངོ་མ་རེད། དེ་ནས་ངོ་མ་སྒོམ་དགོས་དུས་ཅང་བྱིང་རྒོད་རེད། བྱིང་རྒོད་གཉིས་གཅིག་ཏུ་བརྩིས་པ་རེད། བྱིང་རྒོད་གཉིས་སེམས་བྱུང་ཁ་ཁ་རེད་དེ། བྱིང་བ་ཟེར་ན་དམིགས་པ་མི་གསལ་བ། གསལ་པོ་མེད་པ། རྨུགས་པ་ཟེར་མཁན་གཅིག་ཡོད་རེད། རྨུགས་པ་ཟེར་མཁན་དེ་སེམས་ལས་སུ་མི་རུང་བ། དེ་ནས་གཉིད་ཟེར་མཁན་དེ་སེམས་བྱུང་རེད། དེ་གི་རྒྱུ་བྱས་ནས་དམིགས་པ་གསལ་པོ་མེད་པ་དེ་ལ་བྱིང་བ་ཟེར་ཡོད། དེ་ནས་ཅང་གཅིག་དེ་རྒོད་པ་ཟེར་གྱི་ཡོད་རེད། རྒོད་པ་དང་རྣམ་གཡེང་ཟེར་གཉིས་ཡོད་རེད་བ། གཉིས་ཀ་ཉོན་མོངས་པ་རེད། རྣམ་གཡེང་ཟེར་མཁན་དེ་དམིགས་པ་དེའི་ཁྲོད་ལ་མ་བསྡད་ནས་སེམས་གཞན་དག་ཅིག་ཕྱིན་ཡོད་པ་ལ་རྣམ་གཡེང་ཟེར་གྱི་ཡོད་རེད། ད་ནི་རྒོད་པ་ཟེར་རྒྱུ་དེ་རྣམ་གཡེང་མ་བརྩིས་པར་རྒོད་པ་བརྩིས་པ། རྒོད་པ་ཟེར་མཁན་དེ་ཕྱི་ལོགས་སུ་འཕྲོ་བ་ཙམ་མ་རེད། ནང་ཡང་དུ་འཕྲོ་བ། སྔ་མ་འདས་པའི་ཡང་དེ་ནི་དེ་འདྲ་ལོངས་སྤྱད་པ་ཡིན། མ་འོངས་པ་ལ་འདི་འདྲ་ཞིག་དགོས་གསུངས་ན། འདི་ཡང་དུ་སེམས་འཕྲོ་བ་འདོད་ཆགས་ཀྱི་ཆ་ཤས་ཅིག་རེད། དེ་ལ་རྒོད་པ་ཟེར་གྱི་ཡོད། དེ་ནི་དེའི་གཉེན་པོ་ལ་ཤེས་བཞིན་ཟེར་མཁན་སེམས་བྱུང་དེ་རེད། ཤེས་བཞིན་ཟེར་མཁན་དེ་ཤེས་རབ་རེད། བླང་བྱ་འདི་རེད། དོར་བྱ་འདི་རེད་བསམ་པའི་ཤེས་རབ་དེ། ཤེས་སྟངས་ག་འདྲ་བྱེད་དགོས་ཟེར་ན། སྒོམ་བྱས་ནས་ཏོག་ཙམ་རེ་ཚར་དུས་དེ་ནས་བརྟག་དཔྱད་གཏོང་གི་ཡོད་རེད། སེམས་དེ་ག་པར་དམིགས་པའི་ཐོག་ཏུ་བསྡད་འདུག་གས། གཞན་དག་ཅིག་ལ་འགྲོ་གི་འདུག་གས། བརྟག་དཔྱད་གཏོང་བྱས་ནས་སྒོམ་མ་ཤོར་བ་བྱས་ནས། དེ་ཤེས་ནས་དེ་འདྲའི་བརྟག་དཔྱད་གཏོང་བྱས་ནས་དེ་སེམས་ཀྱི་གནས་སྟངས་ཧ་གོ་དེ་ལ་ཤེས་བཞིན་ཟེར་ཡོད། ཉེས་པ་བཞི་པ་དེ། གཉེན་པོ་འདུ་མི་བྱེད་པ། བྱིང་རྒོད་བྱུང་ན་བྱིང་རྒོད་སེལ་ཐབས་མི་བྱེད་པ་དེ་རེད། དེའི་གཉེན་པོ་ལ་འདུ་བྱེད་སེམས་པ། སེམས་པ་ཟེར་རྒྱུ་དེ་སེམས་བྱུང་གཅིག་རེད། མ་གཞི་སེམས་བྱུང་ཟེར་མཁན་དེ་ཚོ་གི་ གཙོ་བོ་ངེད་ཚོ་སེམས་ཀྱི་ཐོག་འགྲོ་དགོས་ཀྱི་ཡོད་རེད། སེམས་བྱུང་དེ་ཚོ་གི་སེམས་གཡོ་འགུལ་བྱེད་བསྡད་ཀྱི་ཡོད་རེད། སེམས་བྱུང་སེམས་པ་ཟེར་མཁན་དེ་དཔེར་ན་སེམས་དེ་ཡུལ་གྱི་ཐོག་ཏུ་ཁྲིད་མཁན་ལས་ཀ་བསྐུལ་མཁན་ཅིག་རེད། དཔེར་ན་རྒྱལ་པོ་ཆེན་པོ་གླིང་གར་ཁྲིད་མཁན་གྱི་མི་འདྲ་བོ་དེ་ལ་སེམས་བྱུང་སེམས་པ་ཟེར་གྱི་ཡོད་རེད། བྱས་ཙང་སེམས་བྱུང་སེམས་པ་ཟེར་མཁན་དེ་གི་ད་གཉེན་པོ་འདུ་བྱེད་ཀྱི་ཡོད་རེད། དཔེར་ན་བྱིང་བ་དང་རྒོད་པ་བྱུང་ན། དེའི་གཉེན་པོ་ལ་རྩོལ་བ་བྱེད་མཁན་དེ་ལ་སེམས་པ་ཟེར་གྱི་ཡོད། དེ་ཡང་བྱིང་རྒོད་ཆུང་ཆུང་བྱུང་ན། བྱིང་ན་སྒྲིམ། དེ་ནས་ཕྱི་ལོགས་དུ་རྒོད་ཡོད་ན་སེམས་དེ་ཡེངས་ནས་ཕྱིན་འདུག་དྲན་ནས་ཚུར་དམིགས་པ་ཐོག་ལ་འཇོག་ད་བྱུང་མ་སོང་དྲན་མ་འདྲ། ད་རྩ་ནས་བྱུང་མ་སོང་དྲན་ན་ཅང་ཤེས་ཡོད། བྱུང་སོང་བྱུང་མ་སོང་སྐད་ཆ་མེད་རེད། སེམས་དེ་ཕྱི་ལོགས་འགྲོ་གི་ཡོད་ན་ཚུར་ཁུག་ཁུག་དམིགས་པ་ཐོག་ལ་འཇོག་འོ་བྱིང་རྒོད་ཆེན་པོ་བྱུང་ན་གཉེན་པོ་མང་པོ་བསྟེན་དགོས་ཀྱི་རེད། དཔེར་ན་སེམས་བྱིང་ན་བྱང་ཆུབ་སེམས་དཔའི་རྣམ་ཐར་ངོ་མཚར་ཆེན་པོ་འདྲ་བོ་དྲན་ཞིང་སྤྲོ་བ་ཞིག་སེམས་རྒོད་སོང་བ་ཡིན་ན་འཆི་བ་མི་རྟག་པ་འདྲ་བོ་དྲན་སེམས་ལ་སྐྱོ་བ་ཞིག་བྱེད། ཉེས་པ་ལྔ་པ་དེ་འདུ་བྱེད་དྲགས་པ་རེད། གཉེན་པོ་རྩོལ་བ་བྱེད་དྲགས་པ། སེམས་དེ་བྱིང་རྒོད་མེད་པ་བྱས་ཡག་པོ་བསྡད་སོང་ཡིན་ན་དེ་ནི་གཉེན་པོ་བྱེད་དགོས་མ་རེད། གཉེན་པོ་བྱས་པ་ཡིན་ན་ཡང་རྣམ་རྟོག་ལངས་འགྲོ་གི་ཡོད་རེད། བྱས་ཙང་དེ་ཉེས་པ་ལྔ་པ་དེ་རེད། འདུ་བྱེད་དྲགས་པ་མ་དགོས་པ་བྱས། དེའི་གཉེན་པོ་དེ་བཏང་སྙོམས་ཟེར། འདུ་མི་བྱེད་པའི་བཏང་སྙོམས། བཏང་སྙོམས་ཁ་ཤས་ཡོད་རེད། དེའི་ནང་འདུ་མི་བྱེད་པའི་བཏང་སྙོམས་ཟེར་དུས་ཡང་སེམས་བྱུང་གཅིག་རེད། སེམས་བྱུང་དེ་གི་ལས་ཀ་དེ་སེམས་དེ་ལྷོད་པོ་ཞིག་འཇོག་དགོས་ཀྱི་ཡོད་རེད། དེ་འདྲའི་འཇོག་མཁན་ཅིག་དེའི་ཐོག་ལ་བསྡད་བཅུག་མཁན་ཅིག་སྒོམ་དེ་ལ་གལ་ཆེ་བ་ཅིག་དང་པོ་སྒྲིམ། བར་དུ་གློད། ཐ་མ་སྒྲིམ་གློད་རེས་མོས་བྱེད་དགོས་ཀྱི་རེད་གསུངས་པ་རེད། དང་པོ་སེམས་པ་མ་བསྒྲིམས་ན་རྣམ་རྟོག་མང་པོ་དེ་བཀག་ཐུབ་ཀྱི་ཡོད་མ་རེད། དེ་ནས་བསྒྲིམས་ནས་རྣམ་རྟོག་གཞན་དག་མིན་པར་ཡུལ་ཁོ་རང་སྟེང་དུ་བསྡད་པ་བྱུང་ན་རགས་མཚམས་མཚམས་གློད་དགོས་ཀྱི་སེམས་པ་ཐུག་ཚེ་གློད་བྱེད། བར་དུ་གློད་ཟེར་གྱི་ཡོད། ཡང་གློད་དྲགས་སོང་ན་ཡང་རྣམ་རྟོག་ལངས་བྱུང་ན་ཡང་སྒྲིམ། ཡང་གློད། ཨོ་དེ་འདྲ་བྱེད་དགོས་ཡོད་ས་རེད། སེམས་གནས་ཐབས་ཕྱི་མ་ནང་བཤད་ཀྱི་ཡིན། ཁ་ཤས་ཀྱིས་སེམས་གནས་ཀྱི་རིམ་པ་རེ་ཡོད་གསུང་གི་འདུག་དེ་ནས་གཉིས་པ་དེ་རྒྱུན་དུ་འཇོག་ཟེར་རིང་ཚད་བཞག་དགོས་ཀྱི་ཡོད་རེད། གསུམ་པ་དེ་བླན་ཏེ་འཇོག་ཟེར། སེམས་ཕྱི་ལོགས་སུ་འགྲོ་གི་ཡོད་ན་ཚུར་ཁུག་དགོས། དམིགས་པ་སྔ་མ་དེའི་སྟེང་དུ་བཞག་ཡ། པ་དེ་ཉེ་བར་འཇོག་ཟེར་གི་རེད། མང་པོ་ཡིན་སོང་ན་ཡང་བསྐྱར་མང་པོ་དམིགས་པའི་སྟེང་དུ་བཞག་དགོས་གི་རེད། དགོས་གསུངས་པ་རེད། ལྔ་པ་དེ་དུལ་བར་བྱེད་ཟེར་གི་ཡོད་རེད། སྒོམ་བསྡད་དུས་དཀའ་ལས་ཁག་སྒོམ་གཉིད་མ་རོགས་བྱུང་ན། ཏིང་ངེ་འཛིན་སྒོམ་ན་ཡོན་ཏན་ཆེན་པོ་ཡོད་རེད་བསམ་བྱས་ནས་ཡང་བསྐྱར་སྒོམ་པ། དྲུག་པ་དེ་ཞི་བར་བྱེད་གསུངས། དཔེར་ན། རྣམ་རྟོག་དང་ཉོན་མོངས་མང་པོ་བྱུང་ཁག་པོ་བྱུང་ན། རྣམ་གཡེང་གི་ཉེས་པ་མཐོང་ནས་ཡང་བསྐྱར་ཏིང་ངེ་འཛིན་སྒོམ། བདུན་པ་དེ་ཉེ་བར་ཞི་བར་བྱེད་ཟེར་དུས་རྣམ་རྟོག་ཅན་ཆུང་ཆུང་བྱིང་རྒོད་འདྲ་བྱུང་ན་དེའི་རྐྱེན་མཐོང་ནས་ཡང་བསྐྱར་སྒོམ་པ། དང་པོ་བཞི་པོ་དེ་སེམས་བཞག་སྟངས་རེད། དེ་ནས་གསུམ་པོ་དེ་སེམས་ལ་གེགས་རྐྱེན་བྱུང་ན་དེ་སེལ་སྟངས། དེ་ནས་བརྒྱད་པ་དེ་ད་སེམས་ཀྱི་གྲུབ་འབྲས་རེད། ཏིང་ངེ་འཛིན་སྒོམ་པའི་གྲུབ་འབྲས། བརྒྱད་པ་དེ་རྩེ་གཅིག་ཏུ་བྱེད་པ་ཟེར་དུས། བསྒྲིམས་ན་དེ་ནི་སེམས་གནས་སྡོད་མཁན་ཅིག་ག་ཚད་སྒོམ་ན་སེམས་གནས་བསྡད་ཐུབ་མཁན་ཅིག་དེ་ནས་དགུ་པ་དེ་འདི་རེད། མཉམ་པར་འཇོག་པར་བྱེད་ཟེར་དུས། དེ་ནས་རྩོལ་བ་མ་བྱས་ན་ཡང་། ཟ་མ་ཟས་ན་འགྲོ་ན་འདུག་ན་ག་དུས་ཡིན་ན་སེམས་གནས་སྡོད་དགོས། དེ་སེམས་དེ་ལ་གསུམ་ཡོད་རེད། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ། དེའི་ནང་ནས་དེ་ད་ལྟ་གི་གནས་ཆ་དེ་འདོད་ཁམས་སེམས་རྩེ་གཅིག་པ་ཟེར་མཁན་དེ་རེད་གསུངས་པ་རེད། སྒོམ་མཚན་ཉིད་པ་མ་རེད་གསུངས་ཡོད་རེད། དེ་རིང་སྒོམ་སྒོམ་དུས་དེར་ད་དུང་སྒོམ་དུས་དེར་ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་ཉི་མ་གཅིག་སྔན་མ་ཞུ་ཡག་གི་ཤིན་སྦྱངས་ཟེར་མཁན་དེ་བྱེད་དགོས་རེད་གསུངས་པ་རེད། ཤིན་སྦྱངས་བྱེད་དགོས་དུས་དེ་ནས་ཞི་གནས་མཚན་ཉིད་པ་ཆགས་པ་རེད། ཞི་གནས་ངོ་མ་ཐོབ་པ་རེད། དེ་གཟུགས་ཁམས་ཀྱིས་བསྡུས་པའི་སེམས་རེད། ཀུན་མཁྱེན་གསུང་གི་འདུག་འདོད་ཁམས་སེམས་ལ་ཤིན་སྦྱངས་ཡོད་དགོས་ཀྱི་རེད་གསུངས། ཡིན་ནའང་འདོད་ཁམས་སེམས་དེ་ལ་ཞི་གནས་ཆེན་པོ་ཡོད་མ་རེད། ཞི་གནས་ཆེན་པོ་ཐོབ་ན་དེ་ནི་ཞི་གནས་ཟེར་གྱི་ཡོད་རེད། མ་ཟད་ཤིན་སྦྱངས། ཤིན་སྦྱངས་ཆེན་པོ་ཐོབ་ན་ཞི་གནས་ཡིན་གསུངས། མདོ་ལས་གསུངས་པ་རེད་གསུངས། ནི་ཞི་གནས་དེའི་ཚོ་ལྷག་མཐོང་སྒོམ་དགོས་ཀྱི་རེད། ལྷག་མཐོང་ལ་གཉིས་ཡོད་རེད། འཇིག་རྟེན་ལྷག་མཐོང་མ་ཞི་གནས།